ཁ་སང་ང་ཚོ་ག་རེ་འགྲོ་བསྡད་ཡོད་རེད་ལབ་པ་ཡིན་ན། བར་དོ་སྐོར་སྐད་ཆ་བཤད་རེད་བ། ཊོ་པིག་འདི་ག་རེ་བརྗོད་བྱ་འདི་བར་དོ་སྐོར་རེད་བ། རེད་བ། རེད་མ་རེད། བར་དོ་འདི་ཁ་སང་ཚང་མ་འགྲོ་ཅིག་བཤད་རེད་ཞུ་མ་སོང་། ཕྱེད་ཀ་འགྲོ་ཅིག་ལྷག་སོང་། དེ་བརྗོད་བྱ་འདི་ག་ནས་སླེབས་རེད་ང་ཚོ། སློབ་ཚན་ཁྲིད་ཀྱི་ཁྲིད་ཀྱི་བར་དོ་སྐོར་ལ་ག་འདྲ་སླེབས་རེད། དེ་རིང་ང་ལ་འདི་ལ་ཤོག་འདི་ལ་མི་ཚེ་ནས་ལ་ཟླ་བ་ཡ་ཁ་ཤས་ཅིག་རིང་ལ་སོང་། ཨོ་ལྷ་ནས་མི་མེད་ལྟ་བུ་ལ་ཤོག་ལྷ་ནས་ལྷ་མ་ཡིན་མི་ཡིན་ལ་རེད་བ། འདི་ཚང་མ་ལ་བར་དོ་ལབ་ཡ་ཡོད་རེད། མི་ཡིན་ན་རེད། ལྷ་ཡིན་ན་རེད། ལྷ་མ་ཡིན་ཡིན་ན་རེད། ལྷ་མ་ཡིན་དང་ལྷ་གཉིས་བར་ལ་རྟག་པར་ཞིག་འཁྲུག་པ་རྒྱབ་དུས་ཧ་གོ་ཡོད་བ། སུར་དང་ཨ་སུར་ལབ་དེ་སཾ་སྐྲྀཏ་ལ། སུར་ལབ་ན་ལྷ་བྱས། ཨ་སུར་ལབ་ན་ལྷ་མ་ཡིན། ར་ལྷ་མ་ཡིན་དང་ལྷ་ཡིན་ནི་ལྷ་ཡིན་ནི་རྟག་པར་ཞིག་འཁྲུག་པ་རྒྱབ་དུས། ག་རེ་བྱས་ན་ལ་ངས་རྒྱུ་མཚན་བཤད་དགོས། ངས་ཁྱོད་པར་སྟོན། ཡ་ཧ་གོ་གི་ཡ། ག་རེ་རྒྱུ་མཚན་ག་རེ། དཔག་བསམ་ཤིང་སྡོང་ཤིང་སྡོང་བྱེད་རོགས། དཔག་བསམ་ཤིང་སྡོང་། དཔག་བསམ་ལྗོན་ཤིང་ལབ་ཡ་བརྗོད་རེད། དཔག་བསམ་ལྗོན་ཤིང་གི་ཤིང་སྡོང་བརྗོད་རེད། འོ་དེ་རྩ་བ་དེ་རྩ་བ་དེ་ལྷ་མ་ཡིན་ས་ལ་ཡོད་རེད། ཨ་ནི་འབྲས་བུ་བརྗོད་ར་འབྲས་བུ་དེ་ལྷ་ཡུལ་ལ་ཡོད། ད་ལྷ་ཡུལ་དེ་ཚོ་གི་ར་དཔག་བསམ་ལྗོན་ཤིང་གི་འབྲས་བུ་དེ་ཚོ་ཁྱེད་ཟ་ཟ་ཟ་སྐྱིད་པོ་བཏང་བྱེད་དགོས་ར། ཁོ་ཚོ་ཚེ་རིང་པོ་དེ་གཟུགས་པོ་མཛེས་པོ་ཆགས། སྙིང་རྗེ་མོ་ཆགས་ར། ད་ག་རེ་དགོས་ཡོད་ན་རག་དེ་དགོས་ར། དཔག་བསམ་ལྗོན་ཤིང་ལ་འདིར་ད་ཁྱོད་རང་གི་དཔག་བསམ་ང་ལ་ག་རེ་དགོས་ཡོད་ལ་ཅིག་བསམ་པ་ཙམ་ཅིག་ར་ལྗོན་ཤིང་དེ་སྤྲད་ཡོང་གི་རེད་མི་ཅིག་འགོ་ཚུགས་ཟེར། ཨེ་འདྲ་ཁྱོད་ང་ལ་འདི་དགོས་ལབ་ར། འོ་དེ་ལྗོན་ཤིང་དེ་གི་སག་ལ་སྤྲད་རིག་ད་འོ་དེ་སྤྲད་ཡོང་དུས་ཙམ་པ་ལ། འོ་རྩ་བ་དེ་ལ་ཁེ། ལྷ་མ་ཡིན་ལ་ཁེ་རག་གི་ཡོད་ས་མ་ར། ག་དེ་འབྲས་བུ་པོ་ར་སྒང་ལ་སྐྱེས་ར་ཡ། འབྲས་བུ་འོག་ལ་སྐྱེས་མ་ར་ཡ། རྒན་ལགས། ངས་དེ་བ་ཅིག་ག་ཚར་ངས་ཅིག་ལ་ཡ། འོག་ལ་ག་ཚར་ནི་འོག་ལ་ག་ཚར་ནི་ཡོད་མ་རེད། སྒང་ལ་གཅིག་པུ་ག་ཚར་ནི་ཟེར་གི་ཤིང་སྡོང་ནང་བཞིན་འདྲ་པོ་ར་བྱ་བ། ཡིན་ནའི་ག་ལ་རང་འཇོག་དེ་ངས་ལབ་དོ། དཔག་བསམ་ལྗོན་ཤིང་ཤིང་སྡོང་དཔེ་ཆེན་པོ་རེད། ཤིང་སྡོང་ང་ཚོ་ནམ་རྒྱུན་ནང་བཞིན་མ་རེད་ད། བསམ་བློ་གནང་དུ་འགྲོ། ལྷ་མ་ཡིན་གྱི་ལྷ་མ་ཡིན་ནས་ས་ལྷ་ཡུལ་བར་དུ་ཡོད་རེད་ད། ཤིང་སྡོང་དེ་འདྲ་ཆེན་པོ་བསམ་བློ་གནང་དུ་འགྲོ། ད་དཔེ་བཞག་ན་མི་འགྲོ་མི་འགྲོ་འདི་ཡིན་ན་མི་གནས་ཚད་འདི་ཡིན་ན། ལྷ་མ་ཡིན་དེ་ལིག་ར། ལྷ་མ་ཡིན་དེ་དོ་ཞིག་ལས་ཀ་ཞིག་ར། ལྷ་ཡུལ་དེ་དོ་ཞིག་ལིག་ར་ད། ར། ད་རྩ་བ་འདི་ནི་ར་རྩ་བ་འབྲས་བུ་ཤིང་སྡོང་གི་ད་རྩེ་དེ་རྩེ་དེ་ཏོག་དེ་བར་དུ་སླེབས་གོ་ར་ད། ད་ལྟ་ངེད་ཀྱི་ཚད་དེ་འདྲ་སྦྱར་མ་གཏོགས་ཨ་འདྲ་ག་ཚོད་ཆེན་པོ་ག་འདྲ་རིང་པོ་ད། འཛམ་བུ་གླིང་ནང་ལོགས་ལ་ར་ཤིང་སྡོང་དེ་འདྲ་ཆེན་པོ་ཡོད་པར་མ་ར། ཤིང་སྡོང་འཛམ་གླིང་ལ་དེ་འདྲ་ཆུང་ཆུང་ར། འཛམ་གླིང་དེ་ཆུང་ཆུང་ར། པེ་ལེ་ནེཊ་དེ་འདྲ་མང་པོ་ཡོད་རེད། ཨ་ནི། དེ་ཤི་རེད། couple 580 feet. ད་འདི་ལ་དོན་ཚེ་ཐིག་ཡ་སྐོར་ཡོད་མ་རེད་ཟེར་ན་ཚེ་དཔེ་དཔེ་ཆེན་པོ་ཡོད་རེད་ལབ་འོར་ད། 500,000. བསམ་ཡུལ་ལས་འདས་པ་བསམ་བློ་ལས་འདས་པ་ཅིག་ད་འོ་དེ་གི་རོ་གྱོང་པོ་ར་རོ་ལྷ་མ་ཡིན་ལ་རག་དེ་གོ་རོ། ལྷ་མ་ཡིན་ལ་རག་དེ་དུས་ཙམ་པ་ལ་ལྷ་མ་ཡིན་གྱི་ག་དུས་ཡིན་ན་ཨ་ནི་རེད་ལྷ་མཉམ་པོ་འཁྲུག་པ་རྒྱབ་དེ་གོ་ད། མ་ལག་པར་རྒྱབ་ག་དེ་རེད། ལྷ་མ་ཡིན་ལ་འོ་དེ་གི་སྡུག་བསྔལ་ཡོད། ལྷ་མ་ཡིན་ལ་ག་རེ་གི་སྡུག་བསྔལ་ཡོད་རེད་ལབ་པ་ཡིན་ན། ཁོ་ལ་རོ་རྟག་པར་རེ་ཅིག་ལྷ་མཉམ་པོ་འཐབ་དེ་གོ་འཐབ་དེ་གོ་ལབ་ན་འཛིང་དེ་གོ་ཧའོ་སེ། ལྷ་མཉམ་པོ་ག་ཅིག་གོ་རེད། རྟག་པར་ཞིག་འཛིང་དེ་རྒྱབ་དམག་རྒྱབ་བསྡད་ཡོད། ཁོ་ཚོ་རོ་མ་ཤི་བར་དུ་དམག་ནི་ནི་རྒྱབ་བསྡད་ད། སུ་མཉམ་པོ་དམག་རྒྱག་རེད། ལྷ་ཡུལ་མཉམ་པོ་དམག་རྒྱག་རེད། ད་འོ་དེ་ལྷ་མ་ཡིན་ལ་སྡུག་བསྔལ་དེ་ག་རེ་དམག་རྒྱག་པའི་སྡུག་བསྔལ། དམག་རྒྱག་ནི་རོ་ཤུགས་ཆེ་རོ་ཁོ་རང་ཤོར་འགྲོ་གོ་ཤོར་གི་ཡོད་རེད་དེ་ཡིན་ནའི་དམག་རྒྱག་མཚམས་བཞག་གི་མ་རེད། ད་རོགས་དམག་རྒྱག་དམག་རྒྱག་དམག་རྒྱག་དེ་རེད། དམག་དེ་འདྲ་མང་པོ་རྒྱག་གི་རེད། དེ་བྱས་ད་ངས་ལྷ་ཡུལ་གྱི་སྡུག་བསྔལ་དེ་ཤེས་སོང་བ། ལྷ་ཡུལ་གྱི་སྡུག་བསྔལ་ག་རེ་ཤེས་སོང་། སྐྱེ་རྒ་ན་འཆི་མ་རེད་དགོངས་དག་སྐྱེ་རྒ་ན་འཆི་ད་མི་གི་སྡུག་བསྔལ་རེད་བ། མི་གི་སྡུག་བསྔལ་རེད་བ། ལྷ་ཡུལ་གྱི་སྡུག་བསྔལ་དེ་འཆི་བའི་སྡུག་བསྔལ་རེད་བ། ཁོ་ཚོ་སྐྱེས་ནས་བཟུང་ནས་རེད་བ། གཟུགས་པོ་དཔེ་རྫིག་པོ་སྙིང་རྗེ་མོ། གཟུགས་པོར་མེ་ཏོག་དང་རྒྱན་ཆ་དང་ཨ་ནི་དྲི་མ་ཞིམ་པོ། ཨ་ནི་ག་རེ་རྣམ་པ་མཛེས་པོ་རེད་བ། ཨ་ནི་ཟུར་ལ་ཨ་ནི་ལྷ་མོ་དཔེ་སྙིང་རྗེ་མོ་དེ་འདྲ་དང་ཡང་ན་ལྷ་དཔེ་སྙིང་རྗེ་མོ་དེ་འདྲ་རྐྱང་རྐྱང་ཡོད་དུས་འཇོ། ར་ཚང་མ་ཁྱོད་ལ་ཧ་ཧ་ཧུ་ཧུ་བྱས་ནས་སྐད་ཆ་བཤད་བསྡད་མཁན། འཆམ་པོ་བྱེད་བསྡད་མཁན། ལཱསི་ལ་ཤི་བའི་དུས་ཚོད་འབྱོར་བ། ཁྱོད་རང་ད་ལོ་ཁྲི་ཁྲི་བསྡད་པ་ཅིག་ད་ག་ཟེར་ན། ལྷ་ཡུལ་དེ་ཚོ་ཚེ་རིང་པོ་ཡོད་རེད་ལབ་གོ་ར། ཨ་མ་ར་ཤི་ཡས་མེད་རེད་ཤི་ཡས་མེད་རེད་ལབ་གོ་མ་རེད་ད། ལྷ་ཡུལ་ལྷ་དེ་ཚོ་ཤི་ཡས་ཡོད་རེད་ད། འདི་ཧ་གོ་ཡོད། རྒན་ལགས། འཇིག་རྟེན་པའི་ལྷ་དེ་ཚོ་ཤི་ཡས་ཡོད་རེད་ད་ལོ། འཇིག་རྟེན་གྱི་ལྷ་མི་འགྱུར་ཚོ་ཤི་ཡས་ཡོད་རེད་པས། འཇིག་རྟེན་པའི་ལྷ་མི་འགྱུར་དེ་ཚོ་ཤི་ཡས་ཡོད་མ་རེད་བ། ཁོ་ཚོ་ཁོ་ཚོ་དགྲ་བཅོམ་ཚར་བ། ཉོན་མོངས་དུག་གསུམ་སྤངས་ཚར་རེད། ཉོན་མོངས་དུག་གསུམ་སྤངས་ཚར་དུས་ཙམ་པ་ལ་ཁོ་ཚོ་ཤི་ཡས་ཡོད་མ་རེད། ཁོ་རང་ཚོ་འདོད་པ་རེད། འཇིག་རྟེན་ནང་ལ་སྐྱེས་ན་འདྲ་འཇིག་རྟེན་ནང་མ་སྐྱེས་ན་འདྲ་ཁོ་རང་ཚོ་འདོད་པ་རེད། རང་དབང་ཐོབ་ཚར་རེད། བཙོན་ཁང་ནས་ཐར་ཚར་རེད་མདོར་ན། འཁོར་བའི། རྗེ་བཙུན་སྒྲོལ་མ། རྗེ་བཙུན་སྒྲོལ་མ་འཁོར་བ་ནང་ལོགས་བརྩི་གི་རེད། འཁོར་བ་ཕྱི་ལོགས་བརྩི་གི་རེད། འཁོར་བ་ཕྱི་ལོགས་རེད། དེ་ཚང་མ་འཁོར་བ་ཕྱི་ལོགས་རེད། རྗེ་བཙུན་སྒྲོལ་མ། འཇམ་པའི་དབྱངས། སྤྱན་རས་གཟིགས། གུ་རུ་རིན་པོ་ཆེ། ད་ལྟ་ཕྱག་ན་རྡོ་རྗེ། དེ་ཚོ་ཚང་མ་ག་རེ། འཁོར་བའི་གི་ཕྱི་ལོགས་ལ་རེད། སྤྱན་རས་གཟིགས་ཀྱི་སྤྲུལ་པ་རྒྱལ་བ་རིན་པོ་ཆེ་རེད་ལབ་ཀྱི་ཡོད་རེད་བ། རེད་མ་རེད། རྒྱལ་བ་རིན་པོ་ཆེ་སུའི་སྤྲུལ་པ་རེད། སྤྱན་རས་གཟིགས། སྤྱན་རས་གཟིགས་ཕར་ལྷ་ཡུལ་ལ་ག་ཚོད་བྱང་ཆུབ་སེམས་དཔའི་ས་དགེ་བ་ལ་ཐེབས་བསྡད་རེད་བ། བྱང་ཆུབ་སེམས་དཔའི་ས་དགེ་བ་ལ་ཐེབས་སོང་བ་ལ་ས་10་ཐམ་པ་ཡོད་རེད། བྱང་ཆུབ་སེམས་དཔའ་ལ་ག་རེ་ས་ག་ཚོད་ཡོད་རེད། ལེ་ཝལ་ག་ཚོད་ཡོད་རེད་བྱང་ཆུབ་སེམས་དཔའ་ལ། ལེ་ཝལ། ཁྱེད་ངོ་མ་11་ལབ་མ་སོང་ཨ། 11་ཡོད་རེད་ལབ་མ་སོང་ཁྱེད་ངོ་མ། བྱང་ཆུབ་སེམས་དཔའ་ས་10་ཡོད་རེད། 11་པ་དེ་རྣམ་མཁྱེན་གྱི་གོ་འཕང་རེད་ལེ། 11་པ་དེ་རྣམ་མཁྱེན་གྱི་གོ་འཕང་འདི་སྟོན་པ་བཅོམ་ལྡན་འདས་རེད། Buddha himself. ཁོ་གཅིག་པུ། ཁོང་གཅིག་པུ། མ་རེད་མ་རེད། སྤྱིར་བཏང་ད་སྟོན་པ་མང་དྲགས་བྱུང་ས་རེད། འདི་མང་དྲགས་བྱུང་ས་རེད། ད་ལྟ་འདི་ནང་ལོགས་བཤད་ཚུལ་ནང་ལོགས་ལ། ཞི་བ་སྟོན་པ་བཅོམ་ལྡན་འདས་ད་ལྟ་ཞི་བ་རེད། ཞི་བ་ཡི་རེད་ལ་ཞི་བ། ད་ལྟ་སྟོན་པ་བཅོམ་ལྡན་འདས་འབྱོར་བ། ཤཱཀྱ་ཐུབ་པ་འབྱོར་བ། འོ་དེ་རྣམ་པར་ཞི་བ་རེད་ལ་ཞི་བ། འདིའི་སྔོན་ལ་བྱུང་ས་རེད། འོད་སྲུང་། མར་མེ་མཛད། ད་ང་ མར་མེ་མཛད། ང་དྲན་པ་གསོས་བྱོས། འོད་སྲུང་གསེར་ཐུབ་རེད་ཤག་རྒན་ལགས། འོད་སྲུང་གསེར་ཐུབ། འཁོར་བ་འཇིག། ཨོ་ག་རེ་ཟ་མིང་ལ་ད་དཔེ་ཡག་པོ་ལ། འཁོར་བ་འཇིག་གསེར་ཐུབ་འོད་སྲུང་ར། འཁོར་བ་འཇིག་གསེར་ཐུབ་འོད་སྲུང་། ཤཱཀྱ་ཐུབ་པ། ཨ་ནི་འདི་རེད། རྗེ་བཙུན་བྱམས་པ་མགོན་པོ། རྗེ་བཙུན་བྱམས་པ་མགོན་པོ་རེད་ལ་ཡང་། གོ་གི་འདུག་ཨ། ང་གོ་གི་འདུག་ཁྱོད་ལབ་དང་། ཁྱོད་གཅིག་ལབ་དེ་དོ། དེ་རྗེ་བཙུན་བྱམས་པ་མགོན་པོ་རེད་ལ་ཡང་། ཨོ་མ་འོངས་པ། ཤཱཀྱ་སྟོན་པ་ལྔ་པ་འབྱོར་བ། ད་ལྟ་སྟོན་པ་བཅོམ་ལྡན་འདས་ནམ་བར་ག་ཚོད་རེད་ལབ་སོང་ངེད་ཀྱིས། བཞི་པ། བཞི་པ་རེད་ལབ་སོང་བ། འདི་དང་ཤོས་དེ་ག་རེ། འཁོར་བ་འཇིག། འཁོར་བ་འཇིག། གསེར་ཐུབ། གསེར་ཐུབ། འོད་སྲུང་། འོད་སྲུང་། ཤཱཀྱ་ཐུབ་པ། ཨ་ནི་མ་འོངས་པ་སུ་གི་རེད། བྱམས་པ་མགོན་པོ། རྗེ་བཙུན་བྱམས་པ་མགོན་པོ། འཁོར་བ་འཇིག་ཨའོ། ག་ལ་ག་ར། ལྷ་10་ཡོད། ག་ལ་ག་ར། སེན་ཅུ་རི་1་ནང་ལ་སེན་ཅུ་རི། ལྷ་རེ་རེ་ལ་ལོ། ལྷ། Never mind. ད་ང་རང་ག་རེ་ལབ་དགོས། ང་རང་དྲན་པ་བརྗེད་སོང་། ག་རེ་ག་ལས་ང་ག་ལས། དེ་ལས་བྱམས་པ་མགོན་པོ་གཅིག་ལ་སོང་། བྱམས་པ་མགོན་པོ། འོད་སྲུང་། འཁོར་བ་འཇིག། ཨོ་འདི་ཚོ་ལྔ་ཡོད་རེད་ལབ་སོང་ཨ། ཨོ། འཁོར་བ་འཇིག་སྐབས་སུ་ང་ཚོ་མི་དེ་ཚོ་རོ་ཨ་ལོ་ག་ཚོད་བསྡད་དགོས་རེད། འབུམ་འབུམ་བསྡད་དགོས་རེད། འཁོར་བ་འཇིག་སྐབས་སུ་ང་ཚོ་ལོ་མི་ག་ཚོད་བསྡད་དགོས་རེད། འབུམ་འབུམ། དེ་དུས་ང་ཚོ་ག་རེ་ཡོད་རེད་ལབ་ན། ང་ཚོ་ལ་དཔེ་ཁོ་ར་ག་ས་དེ། ལྷ་ཡུལ་ལ་འགྲོ་ན་འགྲོ་ཆོག་ཆོག། མི་ཡུལ་ལ་འགྲོ་ན་འགྲོ་ཆོག་ཆོག། དམྱལ་བ་ལ་འགྲོ་ན་འགྲོ་ཆོག་ཆོག། ང་ཚོ་ག་པར་འགྲོ་ན་འདོད་པ་ཡོད། ཁ་ཅིག་ནི་ང་ཚོ་མི་ཁོ་ར་རང་བཞིན་སེམས་པ་བཟང་པོ་རེད་བ། ཨ་ནི་ག་རེ་ཟ་ན་ཁ་ལག་ཆགས་འགྲོ་ཡ་ཆོག། གྲོད་ཁོག་ལྟོགས་ན་ལམ་སང་ཁ་ལག་ག་རེ་ལག་པ་ལ་སླེབས་ན་ཁ་ལག་ཟ་འགྲོ་ཡ་ཆོག། ཁ་ལག་ཆགས་འགྲོ་ཡ་ཆོག། ཅི་ཁ་ར་ཇ་དུ་བཟོ་འགྲོ་ཡ་རེད། དེ་དུས་མི་སྐལ་པ་བཟང་དྲགས་ལ། སྐལ་པ་བཟང་ལབ་ན་མི་བསོད་བདེ་བསོད་ནམས་ཆེ་དྲགས་ར། བསོད་བདེ་བསོད་ནམས་ཆེ་དྲགས་ར། ཁྱོད་རང་ལ་དཀའ་ངལ་དང་སྡུག་བསྔལ་ཅི་ཡོད་མ་རེད་ད། ཁྱོད་རང་གི་སེམས་པ་ནང་བསམ་སྤྱོད་པོ་ར་དེ་ག་རང་མདུན་ལ་སླེབས་འགྲོ་ཡ་ཆོག་ར། འོ་དེ་འདྲའི་གི་དུས་ཚོད་ལ་འཁོར་བ་འདི་འཁོར་བ་འཇིག་ཕེབས་ར། དེ་དུས་མི་ལོ་དཔེ་འབུམ་འབུམ་བསྡད་ཀྱི་ཡོད་ལ་རེད། འོད་སྲུང་སྐབས་སུ་ཁྲི་ཁྲི་བསྡད་ཀྱི་ཡོད་རེད་ལ། བད་ཁོར་མར་ཆག་རེད་མི་འདི། བད་ཁོར་འབུམ་ནས་མི་ཁྲི་མར་ཆག་རེད། ཧ་གོ་སོང་བ། ཁྲི་ཁྲི། ཁྲི་ནི་ད་འདི་གི་ཅིག་ད་ང་ཚོ་གི་ཁ་ཅིག་ཏུ་མི་འདི་ཚོ་ད་མ་རབས་ཚ་རུ་ཚ་རུ་འགྲོ་གི་འདུག་བ། མ་རབས་ཚ་རུ་ཚ་རུ་འགྲོ་དུས་ཙམ་པ་ལ་ཁོ་ཚོ་གི་ཚེ་ཡང་ཁ་ཅིག་རེད། ཚེ་འདི་ཡང་ཐུང་རུ་ཐུང་རུ་འགྲོ་གི་རེད། འགོ་ཚུགས་ཟེར། དང་པོ་ངས་ག་ལབ་སོང་། འཁོར་བ་འཇིག། འཁོར་བ་འཇིག་སྐབས་སུ་མི་ལོ་ག་ཚོད་བསྡད་དགོས་རེད། འབུམ། བསྡད་དགོས་རེད། འདི་གི་རྗེས་ལ་གསེར་ཐུབ་རོ། འཁོར་བ་འཇིག་གསེར་ཐུབ་འོང་། གསེར་ཐུབ་སྐབས་སུ་ག་ཚོད་སླེབས་དགོས་རེད། མི་ཁྲི། ལོ་ཁྲི་ཁྲི་དེ་ག་ཟེར་ན་ད། དེ་དུས་སི་ཊར་ཊིང་ལ་ད་མི་མ་རབས་བྱས་འགོ་བཙུགས་ཡས་ཇོ། མི་ལ་མགོ་སྐོར་བཏང་ཡས་དང་ཡ་གཡོ་སྒྱུ་འཁྲབ་ཡས་དང་ཨེ་འདྲས་འགོ་བཙུགས། དེ་དུས་ཨ་ནི་ཚེ་ཐུང་རུ་ཐུང་རུ་འགྲོ་རེད། འཁོར་བ་འཇིག་གསེར་ཐུབ་རོ། འཁོར་བ་འཇིག་གསེར་ཐུབ་འོད་སྲུང་། འོད་སྲུང་སྐབས་སུ་མི་1000་བསྡད་འགོ་བཙུགས་ལོ། ལོ་1000་བསྡད། ད་ཁྲི་ནས་མར་ཆག་ནས་1000་ཆག་ད། ལགས་སོ། ད་མི་མ་རབས་ཚ་རུ་འགྲོ། ད་མི་བསད་རེས་དང་གཏུབ་རེས་དང་ཨེ་འདྲས་བཙལ་འགྲོ། སྔོན་མ་གཡོ་སྒྱུ་འཁྲབ་མགོ་སྐོར་བཏང་ཨེ་འདྲས་འགྲོ་བྱེད་དགོས་རེད། ད་དེང་སང་འདི་ཚོ་ལ་རེབ་བཏང་ཡ་དང་ཅིག་བསད་ཡ་དང་གཏུབ་ཡ་དང་རོ། ཨ་ནི་སྙིང་རྗེ་མེད་རྒྱུ་དང་བྱམས་པ་མེད་རྒྱུ་ཡོད་རོ། ཨེ་འདྲས་འགྲོ་ཆགས་ནས་མི་1000་ཆགས། ལགས་སོ། འདི་གི་རྗེས་ལ་དེ་ནི་མི་དེ་བས་ཀྱང་སྡུག་རུ་ཆགས། རོ། ཕ་མ་བསད་དང་རོ། སོ་སོ་ལ་བྱམས་པོ་བྱེད་མཁན་ལ་བསད། པཱ་ལགས་དང་ཨ་མ་ལགས་བསད། ད་དེང་སང་འདུག་བ། སྟོན་པ་ཤཱཀྱ་ཐུབ་པ་གིས་ད་ལྟ་ང་ཚོ་དེ། ང་ཚོ་དེ་མི་ལོ་100་རེད་བ། ད་ལྟ་ང་ཚོ་མི་ལོ་100་རེད་བ། ད་ལྟ་ང་ཚོ་མི་ལོ་ག་ཚོད་རེད། མི་ལོ་1000་བསྡད་ཐུབ་ཀྱི་རེད། ལོ་1000་བསྡད་ཐུབ་ཀྱི་རེད་ད་ལྟ། 1000་བསྡད་ཐུབ་ཀྱི་མ་རེད། ལོ་ཆེ་ཤོས་དེ་125། ཨོ། ད་དེང་སང་ལོ་100་བརྩིས་ཤག་མི་ཨེ་ཝ་རེཇ་ལོ་བརྩི་དགོས་ར། ཨེ་ཝ་རེཇ་ལོ་100་བརྩི་དགོས་ར། ཁོང་ཚོ་ཨེ་ཝ་རེཇ་གི་ལོ་100་མ་རེད། 80 90་འགྲོ་རེད། 75། 75 80 90་འགྲོ་རེད། ར་ག་རེ་བྱས་ནས་ང་ཚོ་ག་རེ་བྱས་ནས་འདི་གམ་ས་འབུམ་ནས་ས་ལོ་80་བར་དུ་ག་འདྲས་སླེབས་རེད་ང་ཚོ། ང་ཚོ་ཚོ་དེ་ཚོ་ཉམས་འགྲོ་གི་རེད་བ། ང་ཚོ་ལས་ཀ་སྡུག་ག་རྐྱང་རྐྱང་བྱེད། ད་ལྟ་བར་དུ་མ་རབས་རྐྱང་རྐྱང་བྱེད། རེད་བ། ལོ་འབུམ་ལ་ཡོད་དུས་ཙམ་པ་ལ་ང་ཚོ་ཡོད་རེད། ལོ་ཁྲི་ལ་ཡོད་དུས་ཙམ་པ་ལ་ང་ཚོ་སྐྱེས་ཡོད་རེད། ལོ་1000་ལ་ཡོད་དུས་ཙམ་པ་ལ་ང་ཚོ་སྐྱེས་ཡོད་རེད། ལོ་ག་ཚོད་རེད། 100་ལ་ཡོད་དུས་ཙམ་པ་ལ་ང་ཚོ་ད་ལྟ་སྐྱེས་བསྡད་འདུག་བ། ང་ཚོ་མ་རབས་བྱེད་བྱེད་བྱེད་ནས་ད་ལོ་ཆུང་རུ་ཆུང་རུ་ཆུང་རུ་འགྲོ་གི་རེད་བ། ད་དེང་སང་སྔོན་མ་ཡིན་ན་གཟུགས་པོ་ལ་དྲི་མ་ཞིམ་པོ་ཁ་གི་པར་ཕིའུམ་འདྲ་གཏོར་དགོས་མ་རེད། ར་དེང་སང་པར་ཕིའུམ་འདུག་ཨ། པར་ཕིའུམ་འདྲ་གཏོར་དགོས་མ་རེད། སྔོན་མ་ཡིན་ན་རང་བཞིན་གྱི་དྲི་མ་ཞིམ་པོ། ཚུལ་ཁྲིམས་ཀྱི་དྲི་མ་ལ་ཡོད་ཟེར། གཟུགས་པོ་ལ་རང་བཞིན་གྱི་དྲི་མ་ཞིམ་པོ་ཁ་གི་རེད། མེ་ཏོག་ནང་བཞིན། ད་དེང་སང་ང་ཚོ་ཉི་མ་གཉིས་གསུམ་ཞིག་གཟུགས་པོ་མ་འཁྲུད་པ་ཨ་ནི་དྲི་མ་ཁ་གི་འདུག་ཨ། འདུག་ཨ། ག་ཅིན་ཁ་གོ་རེད། ལས་ངན་པ་བསགས་བསགས་བསགས། ལས་སྡུག་ཅག་བསགས་བསགས་བསགས། བསམ་བློ་ནང་ལ་ངན་པའི་གི་བསམ་བློ་ནག་ཁི་ནེ་གེ་ཊི་བི་ཊི་ཅན་ནག་ཁི། ར་ཕར་ཕྱོགས་ཕྱོགས་ལ་སྡུག་པ་ཅན་ནག་བསམ། ཕར་ཕྱོགས་ཕྱོགས་ལ་མ་རབས་ཅིག་བྱེད་དགོས་ན་བསམ། ཤོ་བ་བསམ། ངས་ཁྱོད་ཏག་ཏག་སོག་པ་བསམ་ཡ་དེ་ནས་ཨེ་རེད་བསམ་བློ་ཀླད་པ་ལ་སླེབས་འདུག་གོ་ར་བ། ཨ་ནི་སོ་སོ་ཕར་ཕྱོགས་ཕྱོགས་ལ་ཁྱེད་སྐྱོན་ཤོར་འདྲ་ཡོད་མ་རེད་བ། སོ་སོ་མ་སྐྱིད་པ་ཆགས། ར་བསམ་བློ་ནང་སོ་སོའི་ཀླད་པ་ནང་ལ་བསམ་བློ་ངན་པ་སྐྱེས་ན་སོ་སོ་ག་རེ་བྱེད་རེད། སོ་སོ་མ་སྐྱིད་པ་ཆགས་ཀྱི་རེད་བ། སོ་སོ་སྐྱིད་པོ་མེད་རྒྱུ་ཆགས་ཀྱི་རེད་བ། རེད་བ། སྐྱིད་པོ་མེད་རྒྱུ་ཆགས། ཨ་ནི་རང་བཞིན་གྱིས་སོ་སོ་ལ་དེ་གི་སྡུག་བསྔལ་ནད་ན་ཚ་མང་པོ་བྱུང་། རེད་བ། གཅིག་མ་ཚང་གཉིས་མ་ཚང་རེད་བ། དཀའ་ངལ་སེམས་ཀྱི་དཀའ་ངལ། སེམས་ཁྲལ་ཁར་ཧར་ཊི་ཨེ་ཊེག་དེ་ཚང་མ་མང་པོ་སླེབས་འདུག་བ། དེ་ཚང་མ་སོ་སོ་གིས་བཟོས་བཞག་རྒྱུ་རེད་བ། ར་སོ་སོ་གིས་བཟོས་བཞག་རྒྱུ་རེད་བ། ཕར་ཕྱོགས་ཕྱོགས་ལ་ཁྱེད་གནོད་བསྡད་ཡོད་མ་རེད། ག་ཅི་ནས་ཁྱོད་མི་གཞན་པ་ཅིག་ལ་ཁོང་ཁྲོ་ཟ་རེད་ད། ཁོང་ཁྲོ་ཟ་ནས་ཕར་ཕྱོགས་ཕྱོགས་ལ་ག་རེ་གནོད་ཡ་རེད། གནོད་ཡ་ཁེ་གུ་ཡོད་མ་རེད་བ། སོ་སོ་ཁོང་ཁྲོ་ཟ་ནས་སོ་སོ་གཟུགས་པོ་ཚ་བོ་ཆགས་བསྡད་ཡོད་རེད་མ་གཏོགས། གདོང་པ་མོག་མོག་བྱས་ནི་རོ་ཆགས་བསྡད་ཡོད་རེད་མ་གཏོགས་ཅིག་སོ་སོ་མ་སྐྱིད་པ་ཡོད་རེད་མ་གཏོགས་ཕར་ཕྱོགས་ཕྱོགས་ལ་མ་སྐྱིད་པ་ཅིག་ཁེ་ཡོང་མ་རེད་བ། དེ་ནས་འོ་འདི་གི་ད་དཀའ་ངལ་འདི་གི་འོ་འདི་གི་སྡུག་བསྔལ་འདི་གི་ང་ཚོ་ད་ལྟ་བར་དུ་མྱོང་འདུག་ང་ཚོ་ད་ལྟ་སེམས་པ་འདི་མ་རབས་ཚ་ཚ་དུ་འགྲོ་གི་འདུག་བ། དཔེ་མ་རབས། ད་དེང་སང་ད་པཱ་ལགས་ཨ་མ་ལགས་ཟེར་ཡ་གི་དུས་ཚོད་སླེབས་ཚར་འདུག་སོ་སོ་སྤུན་ཀྱག་ད་བུ་འདྲ་བོ་ཡིན་ན་བུ་མོ་མཉམ་པོ་འབྲེལ་བ་བྱེད། སོ་སོ་བུ་མོ་ཡིན་ན་སྤུན་ཀྱག་བུ་མཉམ་པོ་འབྲེལ་བ་བྱེད། ད་དེ་འདྲའི་དུས་ལོག་ཚར་འདུག་སྔོན་མ་ཡིན་ན་དེ་འདྲ་ག་བ་ཡོད་རེད། འཁོར་བ་འཇིག་དང་གསེར་ཐུབ་དང་འོད་སྲུང་སྐབས་སུ་དེ་འདྲ་ག་བ་ཡོད་རེད། དེ་འདྲ་བསམ་བློ་འཁོར་ཡོད་མ་རེད་བ། ད་དེ་བས་ཀྱང་སྡུག་པ་ལྟ་ད། དེ་བས་ཀྱང་སྡུག་པ། རྗེ་བཙུན་བྱམས་པ་མགོན་པོ་ཕེབས་ཀྱི་རེད་བ། མ་འོངས་པ་སྟོན་པ་བཅོམ་ལྡན་འདས་རྗེ་བཙུན་བྱམས་པ་མགོན་པོ་ཕེབས་ཀྱི་རེད་བ། མི་ལོ་10་མ་གཏོགས་བསྡད་ཐུབ་ཀྱི་མ་རེད། མི་ལོ་10། ད་ལྟ་ང་ཚོ་100་ཡིན་པ། ད་ལྟ་མི་ལོ་100་རེད་བ། ད་མི་ལོ་10་མ་གཏོགས་ཡོད་མ་རེད་དེ་དུས། དེ་དུས་ག་རེ་བྱེད་ལབ་ཀྱི། ཨ་མའི་མངལ་ནས་སྐྱེ་བ་དང་ར་ཡ་བུ་ཡར་ལངས་ནས་འགྲོ་ཡ་ལས་ཀ་བྱེད་ག་ཤིང་འཐུ་ག་ཤིང་འཐུ་ག་འགྲོ། ཨ་ནི་ག་རེ་ལས་བི་ཛི་ནེ་སི་ག་རེ་ལས་ཀ་བྱེད་དགོས་ན་བྱེད་ག་ཨ་ནི་ཁོ་རང་རང་བཞིན་གྱི་ཕྱི་རུ། ཚེ་ཐུང་ཐུང་། ཡིན་ན་མགྱོགས་པོ་མགྱོགས་པོ་བྱེད་ཡ་འཇོག་ཚང་མ། སྐྱེ་བ་དང་ཁོ་ར་ཏོར་ལ་འགྲོ་འདུག་ཇ་བཟོ་ཡ་དང་ཁ་ལག་བཟོ་ཡ་དང་ག་རེ་བཟོ་ན་སོ་སོ་བྱེད་འདུག་ཡོད་མ་རེད། ད་སྐྱེ་བ་དང་ཁོ་ར་ངུ་བསྡད་དུས་ཨ་ཨ་ཨ་ལ་དེང་སང་ངུ་གི་འདུག་འོ་དེ་ནི་ངུ་ཡ་གི་དུས་ཚོད་ཡོད་མ་རེད། དེ་ནི་ག་བ་ལས་ད་དེ་དུས་ང་ཚོ་དེ་ནི་ཚེ་རྫོགས་ཡ་གི་དུས་ཚོད་ལས་ཟེར། ད་ལོ་ག་ཚོད་རེད། ལོ་10 ལོ་10་དེ་ཆགས་ཡོད་རེད་བ། ལོ་10་དེ་ཆགས་ཡོད་རེད་བ། འདི་གི་རྗེས་ལ་གཅིག་བས་ཁོ་ར་རྫོགས་རེད་ལབ་པ་རེད་ད། ལོ་1 ལོ་1་དེ་ག་ར་ཟེར་ནས། ལོ་1་ཡོད་མ་རེད་ད། ལོ་1 ལོ་1་ཡོད་མ་རེད། ལོ་10་གི་རྗེས་ལ་བས་ང་ཚོ་ཨེན་ཌིང་རེད་ལབ་པ་རེད། ད་འདི་གི་རྗེས་ལ་ག་འདྲ་ཆགས་ཡོད་ན་གང་ཤེས། འདི་གི་རྗེས་ལ་ཡང་བསྐྱར་སར་ཀལ་འདི་ཡང་བསྐྱར་སྐོར་ར་རྒྱག་རྒྱུ་ཡོད་ན། འདི་འདྲ་སྐོར་ར་རྒྱག་ན་ད་ཡག་ཤོས་རེད། ཡང་བསྐྱར་ང་ཚོ་100000་ལ་བསྡད་ཡ་ཡང་བསྐྱར་1000000་ལ་ཚུར་ང་ཚོ་བསྡད་ཡ་ན་སྐྱིད་པོ་འདུག་ད། དེ་ནས། འདི་གི་རྗེས་ལ་ད་ང་ཧ་གོ་མ་སོང་། ང་སློབ་སྦྱོང་མེད་ན་ཡང་སློབ་སྦྱོང་ཡོད་མདོག་མདོག་བྱས་ནས་འོང་ད། 100000་ཡིན་ན་འཛམ་གླིང་ནང་མང་ཆེ་བ་ཚང་མ་ཧ་གོ་གི་རེད་བ། 100000་དེ་ག་ན། སྔོན་མ་ཡིན་ན་ང་ཚོ་དོ་དེང་སྔོན་མ་ཇ་ཡན་ཊི་ཇ་ཡན་ཊི་ལབ་འདུག་དེང་སང་མི་ཇ་ཡན་ཊི་དེ་འདྲ་འདུག་ལབ་འདུག་སྔོན་མ་ཇ་ཡན་ཊི་དེ་འདྲ་ཡོད་རེད་བ། ང་ཚོ་སྔོན་མ་དཔེ་ཆེན་པོ་ཡོད་ལབ་དགོས་རེད། ད་ང་ཚོ་ལྷ་ཡུལ་མཉམ་པོ་ལྷ་མཉམ་པོ་འབྲེལ་བ་བྱེད་ཀྱི་འདུག་ལབ། དེང་སང་ང་ཚོ་ལུང་པ་གཅིག་གཅིག་ཕར་ཚུར་འབྲེལ་བ་བྱེད་ཀྱི་ཡོད། སྔོན་མ་འོ་དེ་ལོ་འབུམ་དང་ལོ་ཁྲི་དེ་འདྲའི་སྐབས་སུ་ང་ཚོ་ལྷ་ཡུལ་མཉམ་པོ་འབྲེལ་བ་བྱེད་ཀྱི་ཡོད་ལབ་པ་རེད། ལྷ་ཡུལ་ཁོ་རང་ང་ཚོ་ལམ་ཁ་རུ་ཟམ་པ་རུ་དེ་འདྲ་འགྲོ་གི་ཡོད་རེད་ལབ་པ་རེད། ལྷ་ཡུལ་དེ་ཚོ་མར་མི་ཡུལ་ལ་སླེབས། མི་ཡུལ་དེ་ཚོ་ཡར་ལྷ་ཡུལ་དུ་འགྲོ། ཨེ་འདྲ་འགྲོ་རེད་བརྩི་དགོས་ལབ་སོང་། དེ་འདྲའི་གི་ད་ག་ལབ་དགོས་རེད། ག་ལབ་དགོས་མི་དེ་ཚོ་བསོད་བདེ་བསོད་ནམས་ཆེ་དྲགས། ལྷ་ཡུལ་དང་ལྷ་ཡུལ། ལྷ་དང་ལྷ་དང་མཉམ་པ་ཡིན། ལྷ་དེང་སང་ལྷ་ཨེ་འདྲ་རེད་བ། མི་དེ་འདྲ་རེད་བ། སྔོན་མ་ཡིན་ན་ལྷ་དང་མི་འདྲ་འདྲ་འགྲོ། ཁྱད་པར་ཞེ་དྲག་མེད་འགྲོ་འགྲོ། ལྷ་ལ་ཡི་ག་རེ་ནུས་པ་ཡོད་ན་མི་ལ་ཡི་དེ་ག་རང་ནུས་པ་ཡོད་འགྲོ། ཨེ་འདྲ་གི་བསོད་བདེ་བསོད་ནམས་ཆེ་དྲགས། ད་ང་ཚོ་ག་ལེ་མི་དེ་ཚོ་མ་རབས་ཚ་རོ་ཚ་རོ་ཚ་རོ་རོ་ར་མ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 ་ལྷ་དེ་ཚོ་ཡ་ཡ་ཡ་མི་དེ་ཚོ་མ་མ་མ་ཨེ་འདྲ་ག་ལེ་ད་དུས་ཚོད་པ་རེད། རོ་དུས་ཚོད་མང་པོ་འགྲོ་གོ་རོ་དེ་ལས་དེ་མ་མ་མ་ཟ་གི་འདུག་ཨ། བམ་ཅིག་ས་ཡ་འདི་གཉིས་ཡོད་མ་རེད་བ་རྒན་ལགས། རྒན་ལགས། ཡོད་མ་རེད་ཡོད་མ་རེད། རྒན་ལགས། ལའོ། དེ་ནས་ད་ལོ་10་མ་གཞི་དེ་ཡང་མེད་དེ་དུས་ཚོད་ག་དུས་སུ་ནས་སླེབས་ཡོད་རེད། མདོ་ལོ་མང་པོ་ཡོད་རེད། ད་ཕལ་ཆེར་ལོ་4000་5000་འགྲོ་ཡོད་ཀྱི་རེད། ད་དེ་གི་རྗེས་ལ་ཡོད་ཀྱི་མ་རེད། ཕལ་ཆེར་རྫོགས་ཡོང་གི་རེད། ལོ་5000་6000་ཅིག་འགྲོ། ལོ་5000་6000་ཅིག་ལ་ཕལ་ཆེར་ད་ང་ཚོ་རྫོགས་རེད། ལོ་10། ཅི་ཞིག་ན་སའི་ཀལ་ཞིག་སའི་ཀལ་ཞིག་མི་ག་ཅིག་འདི་ཡོད་རེད་བ། ག་ལ་བ་རེད། མི་ག་རེད། མི་ག་ཅིག་རིགས་རྒྱུད་ཁོ་རང་རྦད་བརླག་འགྲོ་ཡོད་ཅག་ཉུང་རུ་འགྲོ་ཡོད་ཅག་ག་ཟེར་ན་ད། མི་ཟེར་མཁན་དེ་བསོད་བདེ་བསོད་ནམས་ཉམས་འགྲོ་འདུག་ཨ། སྤྱོད་པ་ངན་པ་ཅན་ཅང་ཁྱི་རེད་བ། ལས་ཀ་སྡུག་ཅག་ཅན་ཅང་ཁྱི། བསམ་བློ་ངན་པ་ཅན་ཅང་ཁྱི་དེ་དུས་ཙམ་པ་ལ། ཨ་ནི་འབྲས་བུ་འདི་བས་ངན་པ་མ་གཏོགས་རག་གི་མ་རེད་བ། རེད་བ། བསམ་བློ་ངན་པ་དང་ལས་ཀ་ངན་པ་ཅན་ཅང་ཞིག་ན་འབྲས་བུ་ག་རེ་རག་གི་རེད། འབྲས་བུ་ཡི་ངན་པ་ཅིག་མ་གཏོགས་འབྲས་བུ་ཡག་ག་ཅིག་རག་གི་མ་རེད་བ། རེད་མ་རེད། འོ་དེ་འདྲ། ཆུ་གི་ས་ལ་ཀུ་ཤུ་བཏབ་ན་འོག་ལ་སྒང་ལ་དེ་ཨམ་སྐྱེ་འགྲོ་དེ་ནི་ཡོད་མ་རེད་བ། ས་ལ་ག་རེ་ཀུ་ཤུ་བཏབ་ན་སྒང་ལ་ཀུ་ཤུ་རང་སྐྱེ་གི་མ་གཏོགས་རེད་བ། ཨམ་སྐྱེ་གི་མ་རེད་བ། དེ་ག་ནང་བཞིན་ཁྱོད་རང་ལས་ཀ་སྡུག་ཅག་བྱས་བསམ་བློ་ངན་པ་ཅན་ཅང་ཁྱེར་ན་སོ་སོ་ལ་ངན་པ་མ་གཏོགས་སྡུག་ག་སྡུག་ག་མ་གཏོགས་ཡག་པོ་ཅིག་རག་གི་རེད་པས། རག་གི་མ་རེད། འདི་ལོ་ཇིག་རེད་བ། འདི་ད་ལོ་ཇིག་ཡིན་པ་ར། ཕ་བྱམས་པོ་བྱེད། ཕ་ཡག་པོ་བྱེད། ཕ་རོགས་པ་རོགས་བྱེད། མི་གཞན་ལ་ཕན་ཐོགས། སེམས་ཅན་ལ་ཕན་ཐོགས་བྱས་ན་ཨ་ནི་ཚུར་ཡག་པོ་ཅིག་རག་གི་རེད་མ་གཏོགས། དེ་འགྲོ་སྟངས་རེད་བ། ཡ་ཚོང་རེད་བ། དེ་ན་འདུག་སེ་བ། ཕར་ཅིག་སྤྲད་ན་ཚུར་ཅིག་རག་གི་རེད་བ། རྒན་ལགས། རེད། ཚོང་པ་དེ་ཚོ་ལྟ་ད། ཕར་པེ་ཤ་ཅིག་ཚོང་ཁང་ནང་ལ་ཕར་པེ་ཤ་ཅིག་མ་སྤྲད་བར་དུ་ཚོང་ཁང་དེ་གི་ཕར་ཅ་ལག་སྤྲད་ཀྱི་འདུག་སེ་ལ། སྤྲད་ཀྱི་མི་འདུག་སྤྲད་ཀྱི་མི་འདུག་དེ་ག་ནང་བཞིན་ཅིག་ཕར་ཚུར་ཚུར་ཅིག་མ་རག་ཕར་ཚུར་ཕར་ཅིག་མ་སྤྲད་བར་དུ་ཚུར་ག་པར་རག་གི་རེད། དེ་ག་ནང་བཞིན་ལས་རྒྱུ་འབྲས་པའི་དེ་ག་ནང་བཞིན་རེད། ར་ཁྱོད་ཀྱིས་ཕར་ཅིག་རོགས་པ་མ་བྱས་བར་དུ་ཚུར་ཅིག་ཁྱོད་རང་ལ་རོགས་པ་བྱེད་མཁན་རག་གི་མ་རེད་མ། ལ་ད། རྒན་ལགས། ཡ་རོ་ཡ་རོ་ག་ཟེར་ནས་འགྲོ་གི་མ་རེད་མི་འདི་ཚོ། ངས་ལབ་སོང་། ཉོན་མོངས་དུག་གསུམ་སེམས་པ་ལ་ཡོད་རེད་ལབ་སོང་། ང་ཚོ་ལ་ག་རེ་ཡོད་རེད། འདོད་ཆགས་ཡོད་རེད། ཞེ་སྡང་ཡོད་རེད། གཏི་མུག་ཡོད་རེད། གཅིག་ད་ང་རྒྱལ་ལབ་དེ་རེད། ང་ལབ་དེ་གལ་ཆེན་པོ་བརྩི་ཡ་ཞིག་འདུག་ང་ལ་དགོས། ཁ་ལག་ཡིན་ན་ང་ལ་དགོས། ར། ཅ་ལག་སྙིང་རྗེ་མོ་དེ་ནི་ཚང་ན་འོ་དེ་ཡང་ང་ལ་དགོས། ལག་ཐོགས་ཁ་པར་མོ་བཱིལ་སྙིང་རྗེ་མོ་དེ་འོ་དེ་ཡང་ང་ལ་དགོས། ཤ་ཚ་ཁོ་ལ་ལག་ཐོགས་ཁ་པར་མི་འདུག་ཁོ་ལ་གཅིག་སྤྲད་ད་ལབ་ཡ་འདུག་ཁྱོད་ལ་དགོས་པས་ལབ་ཡ་འདུག་ར། ཁྱོད་གྲོད་ཁོག་ལྟོགས་ཀྱི་འདུག་པས། ཁྱོད་རང་ཁ་ལག་ཟ། ང་ཟ་གི་མེད། དེ་འདྲའི་བསམ་བློ་མི་འདུག་པ། དེང་སང་དེ་འདྲ་ཡོད་རེད་པས་བསམ་བློ་བཏང་མཁན། ཨོ་ཌོ་ནཊ། ཨོ་པི་ཛ། པི་ཛ་ཌོ་ནཊ། ཨོ་ང་ལ་དགོས། པཱ་ལགས་ང་ལ་དགོས། ཚང་མ་ང་ལ་དགོས་རེད་པ། ང་སྤུན་ཀྱག་ཆུང་བ་གྲོད་ཁོག་ལྟོགས་བསྡད་རེད། ངས་སྤུན་ཀྱག་ཆུང་བ་སྤྲད་ད། རེད་པ། ཨོ་ཁྱིམ་མཚེས་ཀྱི་ཕྲུ་གུ་ཞིག་གྲོད་ཁོག་སྟོང་པ་རེད་ཟེར། ཁྱིམ་མཚེས་ཕྲུ་གུ་སྤྲད་ད། རེད་པ། ལམ་ཁ་ཟུར་ལ་སྤྲང་པོ་ཞིག་བསྡད་ཤག་ལམ་ཁ་ཟུར་ལ་སྤྲང་པོ་དེ་ལ་སྤྲད། ང་ཚོ་ད་ཉིན་གུང་ཁ་ལག་ཨ་མ་གིས་ཉིན་གུང་ཁ་ལག་སྤྲད་སོང་། ང་ཚོ་གྲོད་ཁོག་རྒྱགས་བསྡད་ཤག་དེ་འདྲ་ལབ་མཁན་དཔེ་དཀོན་པོ་ཡིན་པ། རྒན་ལགས། ཨའོ། ག་རེ་ལབ་དགོས་རེད། ཁ་ཤས་སློང་མཁན་ཁ་ཤས་རྫུན་མ་ཡོད་རེད་ད། བེ་གར། རྒྱ་གར་ནང་ལ་མང་པོ་ཡོད་རེད་བ། ད་འདི་ད་ཁོ་སྤྲང་པོ་དེ་ཁོ་རང་གི་ནོར་འཁྲུལ་རེད་བ། ཁོ་རང་གི་རྫུན་མ་འཁྲབ་རེད་བ། སོ་སོ་ངོས་ནས་ག་རེ་བྱེད་ཀྱི་ཡོད་འདི་ལྟ་ད། ངས་ལབ་སོང་། ཁྱོད་རང་གི་རེད་བ། འབྲས་བུ་གཅིག་ས་ལ་ཨེ་འདྲ་ཅིག་བཏབ་དགོས་རེད་ད། ཧ་གོ་ཡོད། འབྲས་བུ་གཅིག་འབྲས་བུ་ལབ་ན་ག་ལ་སིཌ་ལབ་ར། ཨིན་ཇི་གི་སིཌ། SEED སིཌ། ས་གཅིག་ཨེ་འདྲ་ཅིག་བྲུས་བྱས་འདི་འོག་ལ་འབྲས་བུ་གཅིག་བླུག་དགོས་རེད་བ། འབྲས་བུ་དེ་བླུགས་བྱས་ཨ་ནི་འདི་སྒང་ལ་ག་རེ་བྱས་ཏེ་གཞི་ནས་ཨེ་འདྲ་ཅིག་ཉི་མ་དང་དྲོད་དང་ཆུ་དང་དེ་ཚོ་སྐྱེས་ནས་ཨ་ནི་གཞི་ནས་ཨེ་འདྲ་ཅིག་ཤིང་སྡོང་ཅིག་སྐྱེས་མ་རེད་པས། ཨེ་འདྲ་མ་རེད་པ། ཅིག་ནེ་ཅུ་རལ་ཁ་ཅིག་འདི་མ་རེད་པ། རང་བཞིན་གྱི་ནམ་རྒྱུན་ས་ལ་ཆར་པ་ཕབ་ནས་རྩྭ་སྐྱེས་བསྡད་དེ་འདི་མ་རེད་པ། ང་ཚོ་ག་རེ་བྱེད་དགོས་རེད། ང་ཚོ་གི་ལས་འདི་ང་རང་ཚོ་གིས་བསགས་དགོས་རེད་པ། རྒན་ལགས། རེད་མ་རེད། ང་ཚོ་གི་ལས་དེ་སུས་བསགས་དགོས་རེད། མི་གཞན་པ་གིས་བསགས་ཡོད་རེད། ང་ཚོ་བསགས་དགོས་ར། སོ་སོ་བསགས་དགོས་དུས་ཙམ་པ་ལ་ཁྱོད་རང་དེ་དུས་འདི་བསམ་བློ་བཏང་ཡ་ཡོད་མ་རེད་ད། ཨོ་སྤྲང་པོ་འདི་མ་རབས་རེད་ཤག་ལབ་ནས་ང་སྤྲང་པོ་འདི་སྦྱིན་པ་བཏང་གི་མེད་འདི་ལབ་ཡ་ཡོད་མ་རེད་ད། སོ་སོའི་ངོས་ནས་ག་རེ་བྱེད་ཐུབ་འདུག་ཁྱོད་ཀྱི་བསམ་པ་ལ་ཨོ་ཁེ་འདི་སྤྲང་པོ་འདི་འདི་འགྲིག་གི་མི་འདུག་སྤྲང་པོ་འདི་མ་རབས་རེད་ཤག་ཨོ་ཁེ་འགྲིག་གི་ཡོད་རེད། སྤྲང་པོ་གཞན་པ་མང་དྲགས་ཡོད་རེད་པ། རེད་མ་རེད། སྤྲང་པོ་ལ་མ་སྤྲད་ནས་ལམ་ཁ་ལ་ཁྱི་དང་ཁ་ས་ཞི་མི་དང་གྲོད་ཁོག་སྟོང་པ་སེམས་ཅན་ག་ཚོད་ཡོད་རེད། འོ་དེ་ཚོ་ལ་ཁ་མེག་ཌོ་ནལ་ནས་ཕྱིར་སྐྱེལ་ཏེ་བར་གར་ཅིག་སྤྲད་ཤག་ན་འགྲིག་གི་རེད་པ། འགྲིག་གི་མེད་ཨ། ཅོ་ཀ་ལེ་ཁྱི་ལ་ཅོ་ཀ་ལེ་བྱིན་ན་པོའི་ཟན་ཆགས་ཀྱི་རེད། ད་ག་རེ་ཡིན་ན་ཡང་ད་ཨེ་འདྲ་འགྲོ་ལ་དེ་ན་ད་རོ་ཁྱོད་རང་ནི་ལབ་ཚད་སྐོར་ཡོད་མ་རེད་ནི། ཨ་ནི་མི་ལ་མི་དེ་ཚོ་ཨ་རག་མ་འཐུང་། ཨ་རག་དེ་བི་པོའི་ཟན་དེ། ཨ་ནི་ཨ་རག་མི་མང་དྲགས་ཨ་རག་འཐུང་འདུག་ནོ། ཁྱི་དེ་ཚོ་ཤི་གི་རེད། ཨ་རག་ནི་ར་ཟིག་ཡོད་ར་ཤི་ཡ་ཡོད་མ་རེད་ད། ཨ་ནི་ཨ་རག་འཐུང་ནི་ཤི་གོ་མ་ར་མི། ཐ་མག་འཐུང་ནི་མི་ཤི་གོ་མ་ར་ལོ་ཙམ་ར་ཤི། ཐ་མག་འཐུང་ནི་ཤི་གི་ཡོད་ར། ཨ་རག་འཐུང་ནི་ཤི་གོ་མ་ར། ཀིཌ་ནི་འཕྲོ་བརླག་འགྲོ་ཤི་གོ་མ་ར། ཨ་ས་འདྲ་ཤི་དེ་སི་དེ་ཙམ་ན་ད། འདི་ད་གལ་མི་འདུག་ད་ཕ་ཆོས་ཆོས་ཤི་གི་ཡོད་ན་འདྲ་ཤི་གི་མེད་ན་ད་སོ་སོའི་ངོས་ནས་གང་ཐུབ་ཐུབ་བྱེད་ཡ་གི་འབད་བརྩོན་བྱེད་ད་འདི་ཡག་ཤོས་རེད་བ། ཨོ་ཁེ་ཅོ་ཀ་ལེ་ཁྱི་ལ་ཅོ་ཀ་ལེ་མ་སྤྲད་ན་ཁྱི་ལ་ཤ་སྤྲད། ཤ་མ་སྤྲད་ན་འབྲས་དང་སྤྲད། འབྲས་དང་སྤྲད་མ་ཐུབ་ན་ཅིག་ག་ལ་བ་ཅིག་ཟ་ཡ་རིགས་ཅིག་སྤྲད། འདི་ང་ཚོ་སྤྲད་ཐུབ་མི་འདུག་བ། བྱེད་ཐུབ་མི་འདུག་བ་སོ་སོའི་ངོས་ནས། རྒྱུ་མཚན་གཞན་པ་ཅིག་བརྗོད། ཨོ་ཕ་གི་རེད་འདི་འདི་རེད། ཕ་ཆོས་ཆོས་འདི་འདི་རེད། ཨ་འདི་ན་གི་རེད། འདི་ཚ་གི་རེད། ཕ་གི་མ་བི་རེད། ཕ་གི་མ་རེད། ཕི་ཛིང་ཅིག་མེད། ཧྥི་རིཇ་ནང་བདག་ཧྥི་རིཇ་ནང་བདག་ཁ་ལག་པུ་ར་ཧྥི་རིཇ་ནང་བདག་ཨ་ནི་ཁ་ལག་རྙིང་པ་རྗེས་ལ་ཉི་མ་གཉིས་གསུམ་རྗེས་ལ་ཡང་ཤི་ནི་ཁ་ལག་རྙིང་པ་འདི་ཟ། རེད་འདུག་རེད་མི་འདུག་ང་ཚོ་མི་གི་རང་བཞིན་དེ་ག་རང་རེད་བ། ར་ང་སོ་སོ་ཟ་མ་ཐུབ་ར་ཨ་ནི་གྲང་གློག་ལ་བདག་དེ་གྲང་གློག་ལ་བདག་གྲང་གློག་པུ་ར་གྲང་གློག་གང་འཕྲོད་ཅོ། གྲང་གློག་ཁྱོད་རང་ཚོ་ནང་ལ་ལྟ་ད་ད་ནང་ལ་ལྟ་ད་ནང་ལ་གྲང་གློག་གང་དེ་ཅིག་ད། བསྡད་ཀྱི་རེད། ང་ཚོ་བསྡད་ཀྱི་རེད། གྲང་གློག་ལ་ད་མང་དྲགས་ཡོད་ཅིག་ད་ད་འཛིན་གྲྭ་ཚར་ལ་ཅེག་བྱས་ལ་འཛིན་གྲྭ་གྲང་གློག་ནང་ཁ་ལག་ག་རེ་ག་རེ་འདུག་ད་ལ་ཟ་མ་ཐུབ་ནས་ལྷག་ཅོ། ཟ་མ་ཐུབ་ན་ལྷག་འགྲོ་མང་པོ་མེད། མང་པོ་ཟ་ཐུབ་ཀྱི། ད་འོ་དེ་རེད། ང་ཚོས་ར་མི་གཞན་པ་ལ་སྤྲད་ཡ་དཔེ་དཀོན་པོ་འདུག་ར་བྱེད་ཐུབ་མི་འདུག་མ་ད་དེ་ཁྱོད་ཚོར་སྐྱོན་བཙུགས་མིན་ད་ཡང་། དེ་ང་ཚོ་ང་བི་དེ་འདྲ་རང་རེད། ང་བི་དེ་འདྲ་རང་རེད། མི་ཚང་མ་དེ་འདྲ་རང་རེད། ད་ཤུགས་ཆེ་བ་ནས་90% ལོག་བ་ད་99% དེ་འདྲ་རང་རེད། ང་དེ་གལ་ཆེན་པོ་རེད་བ། I is very important. ཨ་ནི་I དེ་ལ་བརྟེན་ནས་ག་རེ་བྱེད་དགོས་རེད། འདོད་ཆགས་ཞེ་སྡང་གཏི་མུག་ལ་དེ་འདྲ་བ། ཞེ་སྡང་ཁོང་ཁྲོ། ཨོ་ཁོ་ང་ལ་ལོབས། ཁོ་ང་ལ་སྐྱོན་བཙུགས་སོང་། ཁོ་ང་ལ་མ་རབས་ལབ་སོང་། ཁོ་ང་ལ་ཨ་ཕའི་རོ་ལབ་སོང་། ཁོ་ང་ལ་ཨ་མའི་རོ་ལབ་སོང་། ལམ་སང་ཁོང་ཁྲོ་འབར་འདུག་ད་ཁྱོད་འདི་ལབ་ད། ཨ་མའི་རོ་ལབ་ར། དེ་ཁྱེད་རང་ཨ་མའི་རོ་ལབ་སོང་། ཨ་མའི་རོ་ལབ་ན་ག་ལབ་ཀྱི་ར། Dead body of your mother. ཨ་ཕའི་རོ་ལབ་ན་dead body of your father. འོ་དེ་འདྲ་ལབ་ན་ལམ་སང་ང་ཚོ་ཁ་ཅིག་ཏུ་ཁོང་ཁྲོ་ཟ་གི་འདུག་ཁོང་ཁྲོ་ཟ། མེ་འབར། ངེད་ཀྱི་ཨ་ཕ་ལ་ཨེ་འདྲ་ལབ་སོང་། ངེད་ཀྱི་ཨ་མ་ལ་ཨེ་འདྲ་ལབ་སོང་། ཕར་བསམ་བློ་བཏང་ཐུབ་མི་འདུག་ཁོ་ང་དེ་འདྲ་ག་རེ་བྱེད་ན་ཡིན་ན། ངེད་ཀྱིས་དེ་འདྲ་ག་རེ་བྱས་སོང་། ཁོ་ཁོང་ཁྲོ་ཟ་དགོས་དེ་འདྲ། ཁོ་ང་ལ་སྐྱོན་ཨ་ཕའི་རོ་ལབ་ག་ཞིག་ན་རེད། ར་ཕར་སྐད་ཆ་དྲིས། ཨོ་ཁྱོད་ག་རེ་བྱས་སོང་། ར་ངས་དེ་འདྲ་ནོར་འཁྲུལ་ཅིག་ཤོར་སོང་བས། གལ་སྲིད་ནོར་འཁྲུལ་ཤོར་བ་ཡིན་ན་དགོངས་དག་ར་སོ་སོའི་ངོས་ནས་ནོར་འཁྲུལ་དེ་ཁས་ཨེག་སེབ་བྱེད། ཁས་ལེན་བྱེད། ཨོ་དགོངས་དག་ང་ཕལ་ཆེར་ང་ཧ་གོ་མ་སོང་། ང་ཁྱོད་དེ་ཕོག་གི་རེད་བསམ་བསམ་མ་བྱུང་། ང་དངོས་གནས་ནོར་འཁྲུལ་ཤོར་ཤག་བྱེད་ཐུབ་མི་འདུག་ང་ཚོ་དེ་འདྲ་བྱེད་ཐུབ་མི་འདུག་སོ་སོ་གི་སྐྱོན་འདི་སོ་སོ་གི་འཚོལ་ཐུབ་མི་འདུག་ཕ་ཆོས་ཁྱོད་རང་སྐྱོན། ཁོ་ང་ལ་ཨ་ཕའི་རོ་ལབ་སོང་། ཁྱོད་རང་ཨ་ཕའི་རོ། ཁྱོད་ཨ་ཕའི་རོ། ཕ་ཨ་ཕའི་རོ། ཨ་ནི་ཨ་ཕའི་རོ་ཨ་ཕའི་རོ་ལབ་ནས་ལག་པ་ལག་འཛིང་ཤོར། ཨ་ནི་མིག་སྐྲངས། སྣ་བུག་སྐྲངས། མགོ་སྐྲངས། རེད་མ་རེད། ཨོ་ད་ཨོ་དེ་རེད། ད་སང་ཉིན་པའི་ཨོ་དེ་སྐོར་འགྲོ་ཡ་རེད་ཤག་ད་ང་ད་ལྟ་ཚར་བ་བཤད་མང་པོ་འདུག་ཡ་ཡ། Okay, bye. Good night ལོ། Good night ལོ།